sister thinks she's the queen at Dress to Impress. So today I'm going to 1v1 her and crush her. བྱང་ཆུབ་སེམས་མཆོག་རིན་པོ་ཆེ་མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེ་བ་སྙིང་པོ་མེད་པ་ཡིས། གོང་ནས་གོང་དུ་འཕེལ་བར་ཤོག། བྱང་ཆུབ་སེམས་མཆོག་རིན་པོ་ཆེ་མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེ་བ་སྙིང་པོ་མེད་པ་ཡིས། གོང་ནས་གོང་དུ་འཕེལ་བར་ཤོག། བྱང་ཆུབ་སེམས་མཆོག་རིན་པོ་ཆེ་མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེ་བ་སྙིང་པོ་མེད་པ་ཡིས། གོང་ནས་གོང་དུ་འཕེལ་བར་ཤོག། Oh my God. དེ་ཚོ་མོ་ཊ་སྐོར་ཆུ་ནང་ལ་སྐོར་རྒྱག་དགོས་ལ། ད་ལྷག་རླུང་འཚུབ་འདིར་དང་སྐོར་རྒྱག་ནས་འདྲེ་རླུང་ལ་འཇུ་བ་རྒྱག་ག་ཉི་མ་འོ་དེ་འདྲ་ཆེན་པོ་ཞིག་རྒྱག་གོ་ར། Tornado, twister. ཨོཾ་མ་ཎི་པདྨེ། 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 ཨ་མ་ཀྱེ་ད་ཁང་པ་གང་ཚང་། ཨ་མ་ཀྱེ་ཁང་པ་གང་ཚང་ཅོག་པར་བཟོས་ཤིག་དེ་འདྲ་ཞེད་སྣང་ལ། མི་ད་མི་མང་པོ་ཞིག་གྲོངས་ལ་ས། མི་100་ལྷག་སོང་། ད་ད་ནི་མི་མང་པོ་ཞིག་བརླག་བསྡད་འདུག་ད། ཧ་ལོ། དཔག་བསམ་གྱི་བློག་ལ་གསན་གཟིགས་གནང་མཁན་ཡོངས་ལ་ཡང་གུས་པའི་བཀྲ་ཤིས་བདེ་ལེགས་དང་། ཨ་ནི་རྣམ་པ་ཚོ་གི་རྒྱབ་སྐྱོར་དང་ཐུགས་ཁུར་བཞེས་པ་དེ་ལ་ཡང་ངས་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་ད་རིང་གི་ད་ལྟ་ཛ་དྲག་གི་གློ་བུར་དུ་ད་བློག་ཆུང་ཆུང་ཞིག་བཟོ་དགོས་རྒྱུ་མཚན་དེ་གཙོ་བོ་དེ་ད་ལྟ་Hurricane Helene ཟེར་ནས་ད་ལྟ་རླུང་འཚུབ་དང་འབྱུང་བ་འཁྲུགས་པའི་རྐྱེན་གྱིས་རླུང་འཚུབ་ཤུགས་ཆེན་པོ་ཞེ་པོ་ཞིག་ད་ལྟ་ཕློ་རི་ཌ། ཨ་རི་གི་མངའ་སྡེ་ཕློ་རི་ཌ་གི་མཚོའི་བརྒྱུད་ནས་ཡར་སྐོར་བྱས། ཁོ་རང་ད་ལྟ་ North Carolina ཟེར་ནས་ས་ཆ་དེ་གའི་ད་ལྟ་Asheville ཟེར་ནས་མངའ་སྡེ་ཆུང་ཆུང་ཅིག་ནང་ལོགས་ལ་ཡ་ཁོ་རླུང་འཚུབ་དེ་ད་སྐོར་བྱས་རེད་བ། བྱུང་ད་ག་རེ་ཟ། དེ་འདྲའི་རྐྱེན་གྱིས་ཁོ་རང་རླུང་འཚུབ་དེ་འདྲའི་ཅིག་ད་ཆུ་ལོག་དང་དེ་འདྲའི་རྐྱེན་གྱིས་རེད་བ། ས་ཆ་གང་ཚང་གཏོར་བྱས། ཁོ་རང་ལམ་ཁ་དང་གང་ག་ལོག་ལ་ཁོ་རང་ཆུ་ཟེར་དུས་ཙམ་པ་ཁང་པ་ཐོག་ས་གཅིག་ཅིག་ཡར་ཁེངས་བྱས། དེ་འདྲའི་གི་ཛ་དྲག་གི་རྐྱེན་ལ་ཡ་ཨ་ནི་ད་ལྟའི་ཆ་ལ་ཡ་ད་ལྟ་གསར་འགྱུར་བརྒྱུད་ལམ་ནང་ལ་བཤད་ན་ཨ་ནི་མི་100་ལྷག་ཞིག་གི་ད་ལྟ་རོ་དེ་རྙེད་ཤག་རེད་བ། ད་དུང་མི་གཅིག་ཁོང་ཚོས་ཟེར་ན་མི་1000་ལྷག་ཞིག་ད་དུང་གི་ད་ལྟ་བརླག་ས་ཆ་དེ་གི་ད་ཆུ་དེ་འོག་ལ་ཐིམ་བྱས། ད་གཏོར་བཤིག་འོག་ལ་ཐིམ་བྱས་རེད་བ། བརླག་ནས་ད་ལྟ་འཚོལ་དང་འཚོལ་བཞིན་པ་རེད་ཤག་བ། ཨ་ནི་དེ་དང་མ་ཟད་ད་ལྟ་ཆ་ལ་དཀའ་ངལ་ཛ་དྲག་པའི་དཀའ་ངལ་ཆེ་ཤོས་དེ་ད་ལྟ་ཕ་གི་ལ་ཡ་མི་ཐར། དེ་འདྲ་རླུང་འཚུབ་དེ་འདྲའི་རྐྱེན་གྱིས་མི་ཐར་སྐྱོབ་ཀྱི་དེ་གའི་དེ་ལ་ཡ་ད་གང་བྱས་གང་ལྟར་ཨིན་ཊར་ནེཊ་དང་ཝའི་ཕའི་དང་དེ་འདྲ་མེད་པའི་རྐྱེན་གྱིས་ཨ་ནི་སོ་སོའི་གི་ནང་མི་སྤུན་ཀྱག་དང་དེ་འདྲ་ལ་འབྲེལ་བ་བྱེད་མ་ཐུབ་པའི་རྐྱེན་གྱིས་ཨ་ནི་ཕ་གི་ལ་ཡ་དཀའ་ངལ་ཆེ་ཤོས་དེ་འདྲ་འཐུང་ཆུ་དང་ཟ་ཡག་དང་གློག་བྱས་དེ་འདྲའི་གེ་སི་དེ་མེད་པའི་རྐྱེན་གྱིས་ཁོ་རང་ཛ་དྲག་གི་དཀའ་ངལ་ཞེ་པོ་ཞིག་འཕྲད་བསྡད་ཤག་བ། ཨ་ནི་དེའི་ནང་ལ་ད་ལྟ་གསར་འགྱུར་གྱི་བརྒྱུད་ལམ་བརྒྱུད་ནས་ད་ལྟ་ཨ་རི་གི་གཞུང་མང་ལ་ཡང་ཅིག་ཧ་གོ་ཅིག་ད་ལྟ་བའི་ཌེན་གྱི་སྲིད་གཞུང་གིས་ད་ལྟ་ཅིག་རོགས་རམ་ད་ལྟ་བཏང་ཡོད་ས་རེད་བ། ཡིན་ནའི་ད་ངའི་གི་ད་ལྟ་ང་རང་གི་བློག་དེ་བརྒྱུད་ནས་བོད་པའི་ནང་ལོགས་ལ་ཡང་བཤད་དགོས་ཡ་རྒྱུ་མཚན་གཙོ་བོ་དེ། ད་དཔེ་ཆ་ན་ཨ་རི་ལྟ་བུ་བྱས་ན་བོད་པ་བཙན་བྱོལ་ནང་ནས་ད་བཙན་བྱོལ་ད་ཆེ་ཤོས་རུ་གཉིས་པ་འདི་ད་ད་ལྟའི་ཆ་ལ་ཨ་རི་ཆགས་བསྡད་ཡོད་རེད་བ། བོད་པ་མང་ཤོས་སུ་རེད། དེ་ཡིན་དུས་ཙམ་པ་མངའ་སྡེ་ཚང་མ་གི་ཨ་རི་མངའ་སྡེ་ད་ཧ་ལམ་ཕལ་ཆེར་ལ་ཡ་བོད་པའི་གི་ད་ལྟ་ང་རང་ཚོ་གི་ཐུན་མོང་གི་ད་ལྟ་སྤྱི་ཁང་དང་དེ་འདྲའི་བྱེད་དུས་ཙམ་པ་ར་ང་ཚོ་དེའི་གི་འཐུས་མི་ཚོ་གི་རྣམ་པ་ཚོ་གི་དགོངས་པ་རྒྱ་ཆེན་པོ་བཞེས་ནས་ང་རང་ཚོ་གི་མི་མང་ཚོ་ལ་ཡ་དཔལ་འབྱོར་བསྡུ་རུབ་ཅིག་དང་གང་ཅིའི་ཐོག་ནས་ཅིག་བྱེད་ཐུབ་ན་ད་ལྟའི་ཆ་ལ་གོ་སྐབས་དེ་ཡག་པོ་རེད་བསམ་གྱི་འདུག་ར། སྤྱིར་བཏང་ང་རང་ཚོ་བྱམས་སྙིང་རྗེ་གི་རོགས་པ་བྱེད་ཡ་དེ་དཔེ་གལ་ཆེན་པོ་རེད། མི་དཀའ་ངལ་དང་ཛ་དྲག་འཕྲད་པའི་སྐབས་ལ་མི་དེ་ལ་ང་རང་ཚོ་གི་རོགས་པ་བྱེད་ཡ་དེ་ང་རང་ཚོ་གི་ད་ག་ལབ་དགོས་ར། ང་རང་ཚོ་ནང་པ་སངས་རྒྱས་པའི་གི་ད་ག་ལབ་དགོས་རེད། ནང་པ་སངས་རྒྱས་པའི་གི་ད་གཙོ་བོ་དེ་དེ་ཆགས་བསྡད་ཡོད་ར། བྱམས་སྙིང་ཕར་ཚུར་ལ་ཕན་ཐོགས་ཡ་དེ་དེ་ཡིན། གཉིས་པ་དེ་ལ་ག་རེ་ཟེར་ན་ད་ལྟའི་ཆ་ལ་ཨ་རི་གཞུང་དེ་ང་རང་ཚོ་གི་ལག་པ་ཟིན་དགོས་ཡ་གལ་ཆེ་ཤོས་གལ་ཆེན་པོ་ཅིག་ད་ག་རེ་ཟེར་ན་ཁ་སང་ཉེ་ཆར་ཨ་རི་གི་སྲིད་འཛིན་ཇོ་བྷའི་ཌེན་ཁོ་རང་རང་གིས་ད་ལྟ་ང་རང་ཚོ་Tibet Resolve ཟེར་ནས་ཁོ་རང་གི་མཚན་རྟགས། གོང་ས་མཆོག་གི་འཁྲུངས་སྐར་ཉི་མ་དེ་ལ་སྟབས་བསྟུན་ནས་ཁོ་རང་གི་མཚན་རྟགས་བསྐྱོན་བྱས་ བོད་གཞུང་ལ་ཡ་ཅིག་ཕུལ་ཡོད་རེད་བ། དེ་འདྲའི་གི་ད་གསོལ་རས་གསོལ་རས་ཤིག་ཕུལ་ཡོད་རེད་བ། དེ་རྒྱབ་སྐྱོར་མཚོན་བྱེད་རྒྱབ་སྐྱོར་ཧ་ལས་པ་ཆེན་པོ་ཅིག་རྒྱ་མིའི་གཞུང་དང་ཁ་གཏད་བཅག་ཡ་ལ་དེ་འདྲའི་རྒྱབ་སྐྱོར་ཆེན་པོ་ཅིག་ཕུལ་ཡོད་རེད་བ། ད་འདི་ལ་ང་རང་ཚོ་གི་མངའ་སྡེ་ག་ས་ག་ནས་ཅིག་བེ་ནར་ནང་ལ་Thank you America ལབ་ནས་US ལབ་ནས་ཅིག་མང་པོ་ཅིག་ལས་འགུལ་མཉམ་ཞུགས་སྤེལ་ཡོད་རེད་བ། ད་ད་ལྟའི་ཆ་ལ་མངའ་སྡེ་དེ་ལ་དཀའ་ངལ་འཕྲད་པའི་རྐྱེན་གྱིས་ཨ་རི་གི་མི་མང་མང་པོ་ཅིག་ཨ་རིའི་མི་སེར་མང་པོ་ཅིག་ཕ་གི་ལ་དཀའ་ངལ་འཕྲད་དང་ཛ་དྲག་སྒང་ལ་དཀའ་ངལ་འཕྲད་དང་འཕྲད་བཞིན་པ་ཡིན་དུས་ཙམ་པ་ང་ཚོ་གིས་དེ་ལ་མཉམ་ཞུགས་ཤིག་བྱེད་ཐུབ་ན། ཨ་ནི་ཅིག་ག་ལབ་དགོས་རེད། གཞུང་དང་གཞུང་ང་རང་ཚོ་གི་ད་ལྟ་དེ་ཡོད་རེད་བ། མ་གིའི་དོན་གཅོད་གཞུང་དང་ཨ་ནི་ཅིག་ཨ་རི་གི་ད་གང་ཅི་North Carolina གི་ད་Governor ཡིན་ནའི་དེ་གི་གཞུང་དང་ཅིག་འབྲེལ་ཡོད་འབྲེལ་བ་བྱས་ནས་མི་འདྲ་ང་ཚོ་གི་དཔལ་འབྱོར་བསྡུ་རུབ་དེ་ཁོ་རང་ཚོ་ལ་ཡང་དམིགས་སུ་བཀར་ནས་ཅིག་རོགས་པ་གི་མཚོན་བྱེད་ཀྱི་ཨེ་འདྲ་ཅིག་བོད་པའི་གི་རྒྱབ་སྐྱོར་མཚོན་བྱེད་ཕུལ་ཐུབ་ན། མི་མང་གི་བརྒྱ་ཆ་100་ནས་100་དེ་ལ་ཡང་ད་ལྟ་དོ་སྣང་ཆེན་པོ་ཞིག་སྤྲད་ཀྱི་རེད་བསམ་གྱི་འདུག་གང་ཡིན་ཟེར་ན་ད་ལྟའི་ཆ་ལ་ཕྱི་ལོགས་ནས་རྒྱབ་སྐྱོར་རྩ་བ་ཉིད་ནས་ད་ལྟ་བྱུང་ངེས་ཞེ་དྲག་སླེབས་མི་འདུག་རེད་བ། རྐང་ད་ལྟ་རྒྱབ་སྐྱོར་བྱེད་མཁན་གཙོ་བོ་དེ་ད་ལྟ་བོད་ཁ་ས་ཨ་རི་གཞུང་ཁོ་རང་གིས་རྒྱབ་སྐྱོར་བཏང་ཤག་ད་དེ་འདྲ་ཞིག་བྱུང་ན་ངས་འདི་ང་རང་གི་ད་བསམ་ཚུལ་དང་དགོངས་གཞི་འདྲ་བོ་ཞིག་ཡིན་རེད་བ། བོད་པའི་སྤྱི་ཚོགས་ནང་དམིགས་བསལ་གྱི་ད་ལྟ་ཨ་རི་ནང་ད་ཨ་རི་དང་ཁེ་ན་ཌ་ལ་བཞུགས་ཡོད་པའི་གི་བོད་མི་ཚོ་ལ་ཞུ་རྒྱུ་ཡིན། གང་ཡིན་ཟེར་ན། གཅིག་ག་དུས་ང་རང་ཚོ་ད་ཨ་རི་ནང་བཞུགས་མཁན་དེ་གས་ཨ་རི་གཞུང་དེ་དངོས་གནས་ཁོ་རང་ང་རང་ཚོ་ལ་བཀའ་དྲིན་ཆེན་པོ་དེ་དངོས་གནས་ཁོ་རང་ང་རང་ཚོ་དེ་ལ་བསྡད་ས་སྤྲད། ཡིག་ཆ་སྤྲད། ད་ལས་ཀ་དང་གང་ཅིའི་ཐོག་ནས་མི་འདྲ་ཅིག་དཔལ་འབྱོར་དང་མཐུན་རྐྱེན་གང་ཅིའི་ཐོག་ནས་ད་ང་རང་ཚོ་འགྲིག་ཐག་ཆོད་སྤྲད་རེད་བ། ད་འདི་ལ་ཡང་བཀའ་དྲིན་རྗེས་དྲན་ལ་མི་འདྲ་ཅིག་ང་རང་ཚོའི་ཐོག་ནས་ཅིག་ད་ལྟ་ཛ་དྲག་ཁོ་རང་གི་མི་འདྲ་རྣམ་པ་ཚོ་ད་ལྟ་འཐུས་མི་ཚོ་གི་དགོངས་པ་བཞེས་ནས་ས་གནས་ས་ཐོག་ག་ས་གར་འཐུས་མི་ཚོ་གི་དགོངས་པ་བཞེས་ནས་ཅིག་ཛ་དྲག་ཐོག་ནས་ང་རང་ཚོ་གི་དཔལ་འབྱོར་བསྡུ་རུབ་བྱེད་ཐུབ་ན། དེ་ལ་ཡང་དམིགས་སུ་བཀར་ནས་རོགས་པ་བྱེད་ཐུབ་ན་དེ་ཕལ་ཆེར་ད་ལྟ་བར་དུ་ཨ་རི་རྒྱལ་ཁབ་རྒྱལ་ཡོངས་ཨ་རི་གི་ག་རེ་ད་ལྟ་རྒྱལ་རབས་ནང་ལོགས་ཕལ་ཆེར་དང་པོ་ཞིག་ད་ཚོགས་པ་ཆུང་ཆུང་ཅིག་གིས་ད་རྒྱབ་རོགས་པ་བྱེད། ག་རེ་ཟེར་ད་དངོས་གནས་ཁོ་རང་གཏོང་མེད་ཙམ་གྱི་རོགས་པ་བྱས་ཏེ་དང་ཤོས་འདྲ་ཡིན་པའི་ང་རང་གི་ཚོར་སྣང་འདྲ་བྱུང་སོང་། ཁ་སང་ཉི་མ་ནས་བྱས་ནས་བཏང་ན་སྤྱིར་བཏང་ང་རང་ཚོ་རྒྱ་གར་ལྟེ་བ་ཡིན་ན་དཔལ་འབྱོར་ད་ཅིག་ཆུ་ལོག་དང་དེ་འདྲའི་དཀའ་ངལ་འཕྲད་དུས་ཙམ་ང་རང་ཚོ་བོད་གཞུང་གིས་ཅིག་དོ་སྣང་དམིགས་སུ་བཀར་ནས་དོ་སྣང་བྱེད་ཀྱི་རེད་བ། ཅིག་དཔལ་འབྱོར་རྒྱབ་སྐྱོར་སོ་སོ་གི་ཡོད་ལ་དཔག་ཚོད་ཀྱིས་དེ་འདྲ་རྒྱབ་སྐྱོར་བྱེད་བསྡད་ཡོད་རེད་བ། ཨ་རི་འདྲ་བོ་བྱས་ན་ང་ཚོ་ད་ལྟ་བར་དུ་འདི་བྱེད་མྱོང་ཡོད་མ་རེད། ཨ་ནི་རྒྱལ་ཁབ་གཞན་པ་དང་དེ་འདྲས་ཀྱི་ཞུ་ཞུ་བྱས་ཡོད་མ་རེད་བ། དེ་ང་རང་ཚོ་གི་བོད་མི་ཚོ་གི་རེད་བ། ཨ་རི་ནང་ལོགས་བསྡད་མཁན་གྱི་Tibetan American citizen ཚོ་གི་ཅིག་རོགས་པ་བྱེད་ཐུབ་ན་དངོས་གནས་ཁོ་རང་བོད་མི་ད་ལྟའི་གཞུང་གི་དམིགས་བསལ་གྱི་དོ་སྣང་རྒྱ་ཆེན་པོ་བྱེད་ཀྱི་བསམ་གྱི་འདུག་བ། ཨ་ནི་གསར་འགྱུར་བརྒྱུད་ལམ་ནང་སླེབས་མ་སྲིད་པ་མ་རེད། དེ་གི་ང་རང་གི་དགོངས་པ་ཆེ་ད་ལྟ་གནས་ཚུལ་ཚ་ཏོག་ཚ་ལ་ཅིག་ཞུས་ན་བསམ་སོང་བ། རྣམ་པ་ཚོ་གིས་དེ་ལ་ཡང་ཐུགས་ཁུར་ག་རེ་ཡོད་ན། ངེད་ཀྱི་དགོངས་པ་དེ་ལ་ཡང་རྣམ་པ་ཚོ་གིས་དགོངས་པ་ག་རེ་བཞེས་ཀྱི་ཡོད་ན། ཨ་ནི་སྐུ་མཁྱེན་གལ་སྲིད་ཅིག་ས་གནས་ས་ཐོག་ལ་མི་མང་ཚོ་གིས་རེད་བ། ཅིག་དགོངས་པ་དེ་ཅིག་ངེད་རང་གི་བསམ་ཚུལ་དེ་ཅིག་ག་ལབ་དགོས་རེད། ཡག་པོ་འདུག་བསམ་གྱི་འདུག་ན་ཨ་ནི་ཡིན་གཅིག་མིན་གཅིག་ཛ་དྲག་ཐོག་ནས་མི་འདས། སོ་སོ་མངའ་སྡེ་གི་འཐུས་མི་སུ་ཡིན་ནའི་དེ་ལ་ཡང་ཞུས་བྱས་རེད་བ། དཔལ་འབྱོར་བསྡུ་རུབ་གང་མགྱོགས་མགྱོགས་བྱེད་ཐུབ་ན་དེ་ག་དང་ད་ལྟ་ཛ་དྲག་དཀའ་ངལ་དེ་ཆུ་དང་འཐུང་ཆུ་མེད་པ་དང་ཅིག་ཟ་ཡ་མེད་པའི་དེ་འདྲའི་གི་དཀའ་ངལ་ཧ་ལས་པ་ཆེན་པོ་ཞིག་འཕྲད་བསྡད་ཤག་དེའི་དགོངས་པ་བཞེས་རོགས་གནང་ཞུ་ཡ་ཡིན། ཨ་ནི་དེ་གི་ཨ་ནི་རྣམ་པ་ཚོ་གི་དགོངས་པ་རྒྱ་ཆེན་པོ་བཞེས་རོགས་གནང་། ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། རྣམ་པ་ཚོ་རྒྱབ་སྐྱོར་གནང་བ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་གཟིམ་འཇག་གནང་དགོས།